Welcome back to our YouTube channel, Tibetan Sisters. ཨ་ནི་ད་རིང་ང་ཚོ་ག་རེ་ལབ་ན་བརྙན་ཐུང་འདི་ད་འདི་བྱས་རེད། ཚང་མ་ཧ་གོ་ཡོད་ཀྱི་རེད། Spicy lemon challenge བྱས་རེད། 2 in 2 རེད་ར། ཨ་ནི་ད་འོ་དེ་ད་ག་ལ་བར་ཚང་མ་ལ་ནོར་མལ་རོ་ཆགས་འགྲོ་གི་ར། ཡིན་ནའི་ང་ཚོ་ཇོག་ལང་གི་ལིང་ཚང་མ་ལ་ག་ལ་བར་སབ་སི་ཀ་རའི་བར་ཚང་མ་ལ་ར། ཨ་ནི་ག་ལ་བར་གའུ་ག་ག་ལ་བར་ག་ལ་བར་ད་ཚང་མ་ལ་དགའ་དགའ་ཆོས་ར། ད་ང་ཚོ་གི་ཆོབ་འགྲོ་ལང་ཕྱིན་མ་རེད། ཨ་ནི་ཁ་སང་འདི་ལ་ང་ཚོ་ག་ཅིག་ག་ལ་བ་རེད། ཡུ་ཊུབ་ལ་ཁ་སང་དང་པོ་ང་ཚོ་ཤར་གྱི་བརྙན་ཐུང་འདི་ལ་ཡོད། མི་ཚང་མ་གི་དགའ་བོ་དཔེ་བྱེད་ཤག་ཚང་མ་འོང་འདི་རོ་མུ་མཐུད་ནས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་ལ་ཡ་ར། ཚང་མ་ལ་ཐུགས་རྗེ་གནང་། ང་ཚོ་འདི་ར་མེན་འདི་ཡ་ཁྱོད་ཚོ་སེམས་པ་ནག་པོ་འདི་རེད་མ་བསམ་མ་ཤི། ཁ་ན་2 in 2 འདི་རེད། 2 in 2 འདི། འདི་རེད། ཨ་འདི་འདི་ག་རང་རེད་རེད། ང་ཚོ་ཡ་ཧ་གོ་མ་རེད། ཨ་འདི་ཀེཤ་པ་རའི་སི་རེད། ཀེཤ་པ་རའི་སི། ཀེཤ་པ་རའི་སི་རེད། ཀེཤ་རེད། སྒོར་མོ་5500་རེད་ཡ། ཨང་ཀི་དང་པོ་ལ་སྒོར་མོ་3000། ཨང་ཀི་གཉིས་པ་ལ་1500། ང་ཚོ་ཤོག་ནས་ད་ལྟ་འདི་ངོ་ཀེཤ་པ་རའི་སི་ཡོད་ད་ང་ཚོ་ཟེར་ད་ལྟ། ཨང་ཀི་གསུམ་པ་བཞི་པ་ལ་500་500་ཡོད་ད་ལོ། ད་དེ་བཤད་ད་དེ་དཔེ་ཆ་དེ་བཤད་ད་དེ། ནག་པ་ཡོང་ཟེར། ཅོ་ཅོ་ལ་ཧ་དུ་ཧ་དེ་ཏིས་ཅོ་དེ། 1 2 3 ད་སི་ཊར་ལེ་ར། ད་ཁྱོད་དེ་སྒོར་མོ་3000་ཡོད་ཏིས་གོ། ད་ཅོ་དམ་ཉིན། ཨེ་ཏིས་གོ་ཏིས་གོ། ད་ཡིན་ད། གཅིག་གཉིས། འོ་རེ་འོ་རེ་ཁ་ཚུར་ལོག་ལ་ཁ་ཚུར་ལོག་གཅིག་གཉིས། གསུམ། ག་ལེ་ག་ལེ་ཨ་མ་ཚོ། ཤུགས་རྒྱབ་ཤུགས་རྒྱབ། ཨོ་ལོ་ལོ་མ་བདེ། དང་པོ་ང་ཐུག་སོང་། ང་ཡ་ཨང་དང་པོ་ལས་ཧོབ་འདུག་ད། ང་ཟས་མི་འདུག་ལོ། ཨ་དེ་མེད་ད་ལོ། རྐང་གཅིག་མེད་ད། ང་ཨང་ཀི་གཉིས་པ་ཡིན་ས་རེད། ཨང་ཀི་གཉིས་པ་ལས་མ་ད་པུ་ར་ཟ། པུ་ར་ཟ། པུ་ད། ད་ཇུས་བཏུང་ན་འགྲིག་རྒྱུ་ར། 1500་ཡོད་ན་ས་ཤུགས་རྒྱབ། ཨེ་ཅེ་ནེ་ང་ཚོ་གཅིག་བཏུང་ད། ཝའོ། 1500། 1000། 2000། 3000། ཟ་ད། ང་ཟ་ཁྲལ་མར་ཟ་ཡོད་ཁ་ཤས། ཨོ་ལོ་དངོས་གྲུབ་ཅེས་དང་ཨོ་ལོ་དངོས་གྲུབ། ར་ན་ཨབ་ས། ཁ་ཅི་རེད། པུ་ར་ཟ་པུ་ར་ཟ། ཁོ་ཚོ་གཉིས་ཀས་གིབ་ཨབ་བྱེད་ན་ཟ་ང་གིབ་ཨབ་བྱེད་ཡོད་མ་རེད། སྟོང་པ་བསྟུན་ན་སྟེར་ར་ཡ། རུལ་རྩེད་མོ་རུལ་གྱི་ར་ཡ། དང་པོ་ཉིད་ལ་སུ་གིབ་ཨབ་བྱེད། དང་པོ་ད་ཨ་ཅག་བྱེད། ནེག་སི་གིབ་ཨབ་བྱེད། ར་ག་ར་ར་ག་ར་ཁ་ཡ་ལ་ཀི་ཅེ་བོ་ནེ། ནེག་སི་གིབ་ཨབ་བྱེད། ནེག་སི་གིབ་ཨབ་བྱེད། དང་པོ་ཨ་ཅག་བྱེད། ད་མོ་ཡ་ཟ། མོ་ཏིས་པ་ཞིག་མི་འདུག་དེ། མི་དགོས། ཡོད་མ། ང་ད་ཟ་དགོས་རེད་མི་དེ། ད་སེ་ག་ད་སེ་བྱ་ཡིན། མ་སེ། ད་ང་ཚོ་དེ་རིང་ཅེ་ལེན་ཇི་འདི་ག་རང་རེད། ལའོ་ར། ནི། ཝེ། ང་ཚོ། དེ་ང་ཚོ་དེ་ག་ཞིག་ཅང་ལ། ཨང་ཀི་དང་པོ་ལ་ཨེ་འདི་ཡོད་རེད་བསམ་མ་སོང་། ཁྱོད་རང་གི་ཞི་བ་ཨང་གསུམ་པ་ཞི་བ་ལ། ཀེ་ཤི་པ་རའི་སི་འདི་ཡོད་རེད་བསམ་མ་སོང་ཡ། ང་ཚོ་ཧང་སང་ས། ཨང་གསུམ་པ་ཞི་བ་ཡོད་རེད་ད། ང་དེ་ཡོད། ང་དེ་ལ་ཡང་དེ། ང་དེ་མ་ཤེས། སྐད་ཆ་ལབ་ཤི་ད། ང་ནི་ཨང་ཀི་གསུམ་པ་ཞི་བ་ཁུག་པ། ང་སྐད་ཆ་ལབ་ཤི་ད། ད་རིང་ང་ཚོ་ཡ་ག་རེ། འདི་ཐོབ་ཀྱི་རེད་བསམ་མ་སོང་ཁ་ཡ་ན། མོ་ལག་པ་ཡི་ཟ་ས། ངས་ཨང་ཀི་དང་ཤོས་ལེན་གྱི་རེད་བསམ་ས། གཅིག་ཟ་གཅིག་ཟ་ཡོད། ང་རང་རེད་ཤག་ཨ་ལས་3000། ད་ཆེ་ད་འདི་འདི་རེད། དེ་རིང་ད་ང་ཚོ་དེ་རིང་ང་ཅི། ཡུ་ཊུབ་བརྙན་ཐུང་འདི་འདི་ག་རང་ཡིན། ང་ཚོ་མཚམས་བཞག་ཡིན། མུ་མཐུད་ནས་མང་སླེབས་ཡོད་ད་ལོ། སེམས་ཁྲལ་མ་བྱེད་མི་མང་ལ་མ་མི་མང་ལྷན་རྒྱས་ཚོ། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ཐུགས་རྗེ་གནང་། བརྙན་ཐུང་འདི་གཟིགས་ཡ་ལ་ཐུགས་རྗེ་གནང་། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལབ་ད་ཁ་ལས། ཚང་མ་ལ་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། བྱེད་མེད་ན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་མུ་མཐུད་ནས་འདི་རེད། ཨ་ནི་ད་རིང་ང་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན།